ཡ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་འདི་ཡུ་ཊུབ་གཟིགས་མཁན་གཟིགས་མོ་བ་ཚང་མ། ད་གནམ་གཤིས་དཔེ་གྲང་མོ་འདུག་དེ་རིང་ཧྥ་རན་སི་ལ། ནི་ད་ཁ་སང་གི་ངས་ཡང་བི་ཌིའོ་ཅིག་བཟོས་ཡིན་པ། ད་དོ་དགོང་ཡང་བི་ཌིའོ་ཅིག་བཟོ་དགོས་བསམ་སོང་། འདི་ད་གཙོ་བོ་ད་ལྟ་བརྙན་ཐུང་དེ་ནང་ངས་ག་རེ་ལབ་དགོས་བསམ་སོང་ལབ་ན། ད་ང་ཚོ་བོད་སྐད་ཅིག་ཡོད་ར། བོད་ཀྱི་སྐད་དང་ཡི་གེ། ཨ་ནི་དེ་ཚོ་གི་ཐོག་ལ་སོ་སོ་ས་གནས་ག་བ་བསྡད་ཀྱི་ཡོད་ན། ཨ་ནི་བོད་སྐད་བོད་ཡིག་གི་ཐོག་ལ། ལྷག་པར་དུ་སྐད་ཡིག་གི་ཐོག་ལ་ཤུགས་རྒྱག་དགོས་དཔེ་གལ་ཆེན་པོ་དྲན་གི་འདུག་སྐད། ད་ཁ་སང་འདི་ངས་བརྙན་ཐུང་སྔོན་མ་ཅིག་གི་ནང་ལ་ཅིག་ཞུས་ཚར་ཡིན་ར། དེ་ཚོ་ང་ཚོ་བོད་པ་ཚང་མ་འཛམ་བུ་གླིང་གི་ས་ཆ་ག་ས་ག་བ་ལ་བཀྲམ་ནས་བསྡད་དགོས་རེད། དེ་བྱེད་དུས། ད་ཡུ་ཊུབ་བཟོ་ཡ་དེ་ཚོ་གིས་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། གནའ་སྔ་མོ་ཡིན་ན་ང་ཚོ་ད་རྒྱ་གར་ལ་སླེབས་ཚར་བའི་རྗེས་སུ་ནི་ང་ཚོ་གཞིས་ཆགས་འདྲ་བོ་དེ་འདྲ་བྱས་ནས་གུ་རུབ་གུ་རུབ་བྱས་ནས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ས་ཆ་དེ་ཚོ་ལ་ཡིན་ན་བོད་པ་གི་རིག་གཞུང་ཆ་ཚང་པ་ཅིག་ཡོད་རེད། ད་ཅིག་ཉི་མ་རེ་རེ་གི་དགེ་སྦྱོར་བྱེད་ས། སྐོར་ར་རྒྱག་ས། རླུང་རྟ་བཏགས་ས། བོད་པ་གི་སྐད་ཡིག་ཤེས་ས་དེ་འདྲ་ཆ་ཚང་ཡོད་རེད། ད་དེང་སང་ང་ཚོ་ད་ལུང་པ་ག་ས་ག་བ་བཀྲམ་ནས་བསྡད་བཞག་དུས། དཔེ་ཆ་བཞག་ན་ད་གྲོང་ཁྱེར་འདི་ནང་ལ་མི་འབུམ་གཅིག་མ་ཟིན་བསྡད་ཡོད་རེད། འདི་ནང་ལ་བོད་པ་ཕལ་ཆེར་བོད་པ་གཙང་མ་གཙང་རྐྱང་ང་ཚོ་མི་གཉིས་གསུམ་ཅིག་མ་གཏོགས་ཡོད་མདོག་ཁ་པོ་མ་རེད། དེ་འདྲ་བྱེད་དུས་ཡུ་ཊུབ་དེ་འདྲ་མང་པོ་གི་བཟོ་དགོས་རེད་བ། དེང་སང་དེ་འདྲ་བྱེད་དུས་དེ་ཚོའི་ནང་ལ་ཨ་ནི་སྐད་ཡིག་དེ་སོ་སོ་གི་སྐད་གང་ཐུབ་ཐུབ་བོད་པ་གི་སྐད་བྱེད་དགོས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ངས་ཁ་སང་གོང་དུ་ཞུས་པ་ནང་བཞིན། ཡུ་ཊུབ་ལ་ལྟ་མཁན་དེ་ཚོ་གི་མི་གི་སེམས་ཁམས་ལ་ཤུགས་རྐྱེན་དཔེ་ཐེབས་ཀྱི་ཡོད་རེད། ག་ཅི་ན་ང་ཚོ་ད་ཚོགས་པ་ཚོགས་པ་འདྲ་བོ་བྱས་ནས་བསྡད་ས་མེད་རེད་བ། དེང་སང་བསྡད་ཀྱི་མེད་རེད་བ། ཁ་ཐོར་གྱི་ནས་བསྡད་དགོས་རེད། ད་ཚང་མས་ཡུ་ཊུབ་དེ་འདྲ་ལ་ལྟ་དགོས་ར། ཨ་ནི་དེ་འདྲ་རེད། ད་པེ་རི་སི་ལྟ་བ་ལ་ཡིན་ན། བོད་པ་ཡུ་ཊུབ་པ་ཁ་ཤས་དེ་འདྲ་གི་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། བོད་པ་གི་ཚིག་གཉིས་གསུམ་ཅིག་བཤད། དེའི་བར་དུ་ལ་དབྱིན་ཇི་གི་ཚིག་གཅིག་གཉིས་ཅིག་ཚིག་གཅིག་ནང་འདྲ་བྱས་ནས་བཤད་གི་འདུག་བ། རྩ་བ་རང་ནས་ཡག་པོ་མ་རེད། སོ་སོ་གི་ཁ་ནང་ནས་བཏོན་པའི་གི་ད་སོ་སོ་གི་སྐད་ཡིག་ཅིག་ཡོད་ར། དེ་ལ་ཡང་གནོད་འཚེ་ཞུ་བཏང་དགོས་རེད་ད། ད་མི་གཅིག་ཡིན་ན་ཁྱོད་རང་ང་ཚོ་སྐད་ཡིག་དེ་མི་གཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། སྐད་ཡིག་དེ་ཁྱོད་རང་གིས་ད་བསད་དགོས་རེད། གང་ལྟར་ད་གང་ལྟར་ཁྱོད་མེད་པ་བཏང་བསྡད་དགོས་རེད། དེ་བྱེད་དུས། སྐད་ཡིག་གི་ཡང་འདང་གི་མེད་ན་གནས་སྟངས་ཁ་ཁ་རེད། བོད་པ་གི་སྐད་ཡིག་གི་གནས་སྟངས་ཁ་ཤས་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་ལ་འདང་གི་མེད་ན། འདང་གི་མེད་པ་ནི་མ་རེད། འདང་གི་ཡོད་རེད། བོད་པ་གི་སྐད་ཡིག་གི་མ་འདང་བ་སྐད་གི་ཅིག་ཡོད་མ་རེད། ཨ་ནི་འདང་གི་འདང་གི་ལ་ཧ་གོ་གི་གོ་གི་ལ། དེའི་བར་ཐག་ལ་ཅིག་དབྱིངས་སྟོན་ཅིག་འདྲ་བོ་ཅིག་ནི་བོད་པ་གི་སྐད་ཡིག་གི་བར་ཐག་ལ། ཨ་ནི་དབྱིན་ཇི་སྐད་ཡིན་ན་རེད། ཧྥ་རན་ཆི་སྐད་ཡིན་ན་རེད། ཧིན་དི་ཡིན་ན་རེད། དེ་འདྲའི་གི་སྐད་ཡིག་འདྲ་མི་འདྲ་བླུག་ཡ་དེ་རྩ་བ་ནས་ཡག་པོ་མ་རེད། ད་ཡང་ཁྱོད་རང་སྐད་ཡིག་དེ་འདྲའི་མང་པོ་གི་ཐོག་ལ་དཔེ་དེ་བྱང་ཆུབ་པ་མཁས་པ་དེ་འདྲ་ཡིན་ན་ཁྱོད་རང་ཧིན་དི་སྐད་ཤེས་ན་འགྲིག་གི་རེད། ཧིན་དི་སྐད་ཤེས་མཁན་ཡིན་ན་ཧིན་དི་སྐད་ཆི་ཆི་ཆི་ཤེས། རྒྱ་གར་གི་སྤྱི་ཚོགས་དེ་ཚོ་ནང་ལ་ཡང་ཁྱབ་ཐུབ་པ་གི་དམིགས་ཡུལ་དེ་འདྲ་ཟིན་ན་འགྲིག་གི་རེད། ཡང་མིན་ན་དབྱིན་ཇི་སྐད་ཤེས་དགོས་ན་དབྱིན་ཇི་སྐད་གཙང་མ་གཙང་རྐྱང་ཤེས། དབྱིན་ཇི་གི་སྤྱི་ཚོགས་དེ་ཚོ་ནང་ལ་ད་དབྱིན་ཇི་སྐད་ཐོག་ནས་ཉན་མཁན་དེ་ཚོ་གི་ཐོག་ལ་དམིགས་པ་གཏད་ནས་བཟོས་ན་འགྲིག་གི་རེད། དེ་མིན་ན་ཧྥ་རན་ཆི་སྐད། དེ་འདྲ་རེད། ཡང་མིན་ན་བོད་སྐད་བཤད་དགོས་ན་བོད་སྐད་གཙང་མ་གཙང་རྐྱང་བཤད་ཡག་གི་འབད་བརྩོན་བྱེད་རོགས་ཅེས་ཞུ་ཡ་ཡིན། ར་ད་རྒྱལ་པོ་ནང་བཞིན་བཀའ་བཏང་ཡག་གི་ཐོབ་ཐང་ང་ཚོ་སུ་གང་ལ་ཡོད་མ་རེད། སོ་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 སྒེར་པ་གི་མི་ཚེ་རེད། སྒེར་པ་གི་ཐོབ་ཐང་རེད། ཡིན་ན་སྐད་དེ་ང་ཚོ་བོད་པ་གི་སྐད་རེད་བ། སྤྱི་སྐད་རེད་བ། དེ་བྱེད་དུས་དེའི་གི་ཐོག་ལ་གནོད་འཚེ་བཏང་ན་ང་ཚོ་སྲུང་སྐྱོབ་བྱེད་ཡག་གི་འགན་ཆ་ཚང་ང་ཚོ་ལ་ཡོད་རེད། ང་ཚོའི་ཕ་ཡུལ་དེ་ཚོ་ཡིན་ན་དེང་སང་ད་སོ་སོའི་སྐད་ཡིག་ཨེ་འདྲ་བྱས་ན་ཉམས་ཡོང་གི་རེད། གནོད་འཚེ་བྱས་ནས་གཞན་པ་གི་གནོན་ཤུགས་སྤྲད་གནོད་པ་བྱས་ནས་ཉམས་ཡོང་སྐབས་སུ། ད་བོད་པ་གི་ཚོང་ཁང་འདི་འདྲ་ནང་ལ་ཅ་ལག་ཉོ་བར་འགྲོ་ནས་བོད་པ་གི་ཚོང་ཁང་ནང་ལ་ཅ་ལག་ཉོ་བར་འགྲོ་ནས་བོད་སྐད་མ་བཤད་པ་དེ་བར་ཐག་ལ་རྒྱ་སྐད་བཤད་པ་ཡིན་ན། ད་རྒྱ་མི་པེ་ཤ་5་ཟེར་ན་10་20་ཟ་ཅིག་25་ཟ་ཅིག་ཆད་པ་རྒྱག་ལབ་གི་འདུག་ཨ་འདྲ་བྱས་ནས་ཁོང་ཚོ་གི་སྙིང་རྗེ་སྲུང་སྐྱོབ་བྱས་ནས་བོད་ཀྱི་ནང་ལ་ཡོང་མཁན་དེ་ཚོ་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཐ་ན་རང་གི་སྲོག་དང་བཅས་པ་བློས་བཏང་ནས། ཨ་ནི་སོ་སོའི་སྐད་དང་ཡི་གེ་ད་མ་རྩ་འདྲ་བོ་དེ་ལྟར་བ། དེའི་ཐོག་ནས་དེ་ནི་ཆོས་དང་རིག་གཞུང་ད་དེ་མིན་པའི་དེའི་ཐོག་ལ་མང་པོ་ཞིག་ཡོད་རེད། ཡིན་ན་གཙོ་བོ་གཙོ་བོ་དེ་སོ་སོའི་སྐད་དང་ཡི་གེ་དེ་ཚོ་གི་ཐོག་ལ་ཞེ་པོ་ཅིག་ཨེ་འདྲའི་སེམས་ཤུགས་བསྐྱེད་ནས། གཞན་པ་གི་བཙན་གནོན་ཨེ་འདྲའི་མང་པོ་ཡོད་ན་བས་ང་ཚོ་གི་ཤུགས་རྒྱག་ནས་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ང་ཚོ་འདི་ན་ སོ་སོ་ལ་རང་དབང་ཡིན་དུས་གང་ཐུབ་ཐུབ་བོད་སྐད་བོད་ཡིག་བཤད་ཨ་ཐུབ་མ་ཐུབ་ལྟ་དགོས་དཔེ་གལ་ཆེན་པོ་རེད་ད། དེ་འདྲ་རེད། ཨ་ནི་ཡུ་ཊུབ་པར་ཁ་ཤས་རྒྱ་གར་ནས་ཡོང་འཇོག་གི་ཡུ་ཊུབ་པར་ཁ་ཤས་དེ་འདྲ་དཔེ་རེད་ད་འདུག་ཁ་ཤས་ན་བོད་སྐད་ཧ་ལས་99%་བོད་སྐད་གཙང་མ་གཙང་རྐྱང་བཤད་མཁན་དེ་འདྲ་འདུག་ཡུ་ཊུབ་པར་དེ་ཚོ་ལ་བལྟས་པ་ཡིན་ན་སེམས་ཁམས་ལ་སོ་སོ་ལ་དཔེ་བག་ཆགས་ཡག་པོ་བཞག་གི་འདུག་ད་དབྱིན་ཇི་སྐད་ཚིག་གཉིས་ཙམ་བོད་སྐད་བཤད་ཚིག་གཅིག་ཙམ་དབྱིན་ཇི་སྐད་བཤད་དེ་ངས་དེ་ཚོ་གི་བག་ཆགས་དཔེ་སྡུག་ཅག་བཞག་གི་འདུག་ང་ལ་ཡིན་ན། དེ་ནང་བཞིན་གཞན་པ་ལ་དེ་འདྲ་བཞག་གི་ཡོད་མདོག་ཁ་པོ་རེད། དེ་བྱེད་དུས་བོད་སྐད་བོད་ཡིག་གི་ཐོག་ལ་ཡུ་ཊུབ་པར་དེ་ཚོ་གིས་འགན་འདྲ་བོ་ལེན་ནས་ར་གང་ཐུབ་ཐུབ་བོད་སྐད་བཤད་དགོས་གལ་ཆེན་པོ་རེད། ཁྱོད་རང་དབྱིན་ཇི་སྐད་བཤད་ན་གོང་དུ་བཤད་ནང་བཞིན་དབྱིན་ཇི་གཙང་མ་གཙང་རྐྱང་བཤད། ཧྥ་རན་ཆི་བཤད་ན་ཧྥ་རན་ཆི་གཙང་མ་གཙང་རྐྱང་བཤད། དེ་འདྲ་རེད། ཨ་ནི་ཡུ་ཊུབ་པར་དེ་ཚོ་གིས་དེང་སང་འགྱུར་བ་དཔེ་ཆེན་པོ་བཏང་གི་ཡོད་རེད། ངས་དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་ལུང་པ་ཁ་ཤས་ནང་ལ་ཡུ་ཊུབ་པར་དེ་ཚོ་གིས་བྱས་ནས་རྒྱལ་ཁབ་ཀྱི་གཞུང་མགོ་རྟིང་སློག་བཞག་དེ་འདྲ་ཡ་ད་ཉེ་ཆར་རང་བྱུང་བསྡད་ཡོད་ར། འདི་ཤར་ཕྱོགས་ལུང་པ་དེ་འདྲ་ལ། དེ་འདྲ་བྱེད་དུས་ཡུ་ཊུབ་པར་དེ་ཚོ་གིས་ང་མི་གཅིག་རེད་འགྱུར་བ་འགྲོ་གི་ངས་དེ་གི་ཤུགས་རྐྱེན་ཐེབས་གི་མ་རེད་དྲན་གྱི་ཡོད་མ་རེད། ག་ཟེར་ན་དེ་ཚོ་གིས་སྤྱི་ཚོགས་ནང་ལ་དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་བཏང་གི་ཡོད་རེད། དེ་བྱེད་དུས། གང་ཐུབ་ཐུབ་སྐད་དང་ཡི་གེ་གི་ཐོག་ལ་ཤུགས་རྒྱག་དགོས་རེད། ཨ་ནི་སྐད་དང་ཡི་གེ་གི་ཐོག་ལ་སོ་སོའི་ས་ནས་ཤུགས་རྒྱག་ཐུབ་པ་ཡིན་ན། བོད་པའི་མི་རིགས་ཀྱི་ལ་རྒྱ་ཟེར་ན་ལ་རྒྱ་དངོས་གནས་དེ་དེ་ཚོ་རེད་ད། ཉི་མ་གཅིག་ལ་འགྲོ་ནས་གཞུང་ཚབ་མདུན་ལ་སྐད་འབོད་འདྲ་རྒྱག་ཨ་ནི་དེ་སྐད་འབོད་རྒྱག་ཚར་དུས་སྐད་ཀྱི་ནང་ལ་ཁྱོད་རང་ཚེར་མ་ནང་བཞིན་སྐད་ཡིག་གཞན་དག་དྲངས་བསྡད་པ་ཡིན་ན་ཨ་ནི་ཡག་པོ་རྩ་ནས་ཡོང་གི་མ་རེད། ད་དེ་ཐོག་ལ་ང་ད་དུང་བརྙན་ཐུང་མུ་མཐུད་ནས་སང་ཉིན་གནངས་ཉིན་བཟོ་ཡ་ཡིན། ད་མི་སྒེར་པ་དེ་འདྲས་ཀྱི་ཨིན་ཇི་གི་པར་ཐ་ལ་གསལ་བསྡད་མཁན་དེ་ཚོ་ཡང་ངས་འདི་ན་བླུག་དགོས་དྲན་བསྡད་ཡོད། དེ་འདྲ་བྱེད་དུས་ད་དེ་འདྲ་ཅིག་ཡིག་ཆ་དགོས་དྲན་སོང་དོ་དགོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་པ་ད་སླེབས་ཡོང་གོ་ར། སང་ཉིན་གནངས་ཉིན་ད་ལྟ་2021་ར་ནི་ངས་འདི་ནང་ལ་བརྙན་ལྟ་མཁན་ཚང་མ་ལ་ལོ་གསར་ལ་ད་སྤྱི་ལོ་གསར་པ་ལ་ཡང་བཀྲ་ཤིས་བདེ་ལེགས་ཡོད། ཚང་མ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་བཀྲ་ཤིས་མྱུར་དུ་མང་པོ་མང་པོ་ཞུ་གི་ཡོད་དོ། དེ་སེམས་གཏིང་ནས་ཞུ་གི་ཡོད། ད་ཁ་ཙམ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས།